ད་ལྟ་གཞོན་སྐྱེས་ཁག་ཅིག་གིས། རྒྱལ་སྤྱིའི་གཞོན་སྐྱེས་ཀྱི་ད་གང་ལྟར། ཚོགས་པ་ལབ་པ་རེད། ད་ཚོགས་པ་དེ་འདྲའི་སྔོན་མ་ནས་གོ་མ་མྱོང་ཁྱོན་ནས། ཐོལ་རྒྱག་འོ་རྒྱག་ཅིག་ལ་རྒྱལ་སྤྱིའི་གཞོན་སྐྱེས་ཚོགས་པ་ཟེར་ལབ་ཡོད་ཅེས། ད་དེ་འགན་འཁྱེར་མཁན་དང་རྒྱབ་ལོགས་ལ། ཇུས་འདིང་མཁན་དང་དེ་ཚོ་སུ་ཡིན་ན་གསལ་པོ་ཞེ་དྲག་མི་འདུག་བ། ད་བུ་མོ་ལོ་ཆུང་ཆུང་། གཞོན་སྐྱེས་ཁག་ཅིག་མར་ཐོན་བྱས་བཅར་འདྲི་དང་ལེན་བྱེད་དགོས་རེད། ཐོལ་རྒྱག་འོ་རྒྱག་ཅིག་ལ། དེ་ཡིན་དུས་སེམས་འཚབ་ཅིག་རང་བཞིན་གྱིས་ཅིག་བློ་མ་བདེ་བ་དང་སེམས་འཚབ་འདྲ་བོ་ཅིག་བྱུང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་90་ལ་ཕེབས་བསྡད་ཡོད་རེད། ང་ཚོའི་བོད་མི་ཚོས་ཀྱིས་༸གོང་ས་མཆོག་ད་སྐུ་ཚེ་གང་རིང་རིང་བརྟན་ཡག་གི་ཚང་མ་ལོག་གི་རེ་བ་དང་དམིགས་ཡུལ་ད་ག་རང་རེད། ད་དོལ་རྒྱལ་བསྟེན་མཁན་དང་རྒྱ་ནག་གི་རྒྱུག་ཁྱི་དེ་འདྲ་ཡིན་ན་མ་གཏོགས་ཅིག་གིས་བོད་མི་རྩམ་ཟན་ཚང་མ་ལོག་གི་དམིགས་ཡུལ་ཁོ་རང་དང་རེ་བ་ད་ག་རང་རེད་བ། ང་ཚོ་བོད་དང་བོད་མི་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་མེད་དང་མི་རུང་ཅིག་དེ་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད། བོད་དང་བོད་མི་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་བྲལ་ཐབས་མེད་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་སྐུ་མདུན་སྐུ་ཚེ་ཡུན་རིང་བརྟན་ཡས་ཀྱི་ཆེད་དུ་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་རེད། གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་ནས་རེད། ཨ་ནི་ཅིག་ཆོལ་ཁ་གསུམ་གྱི་ད་ཆོལ་ཁ་སོ་སོ་སོའི་གི་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་རེད། ད་དགོན་སྡེ་གྲྭ་ཚང་ཆོས་བརྒྱུད་སོ་སོ་སོ། ད་ག་ནང་བཞིན་སློབ་གྲྭ་ཟུར་པ། ས་གནས་ཅིག་གི་ལས་བྱེད་ཟུར་པ། གཞུང་ཞབས་ཟུར་པ། དེ་འདྲ་མང་པོ་ཅིག་གི་ཐོག་ནས་ད་བརྟན་བཞུགས་ཕུལ་དང་ཕུལ་བཞིན་པ་རེད། དེ་གི་ཐོག་ལ་དམིགས་བསལ་ག་གེ་ཞུ་ཡས་མེད། ཡག་པོ་རེད། ང་རང་ཚོ་ཚང་མ་ལོག་གི་དམིགས་ཡུལ་དང་མངོན་འདོད་ད་ག་རང་རེད། གཅིག་མཚུངས་རེད། ད་ཡིན་པ་ཡིན་ནའི་བརྟན་བཞུགས་ཕུལ་ཡས་དེ་གལ་ཆེ་ཤོས་དེ་བླ་མའི་བཀའ་སྒྲུབ་ཡས་དེ་རེད་བ། བླ་མའི་བཀའ་ཟེར་ལབ་དུས་སོ་སོའི་རྩ་བའི་བླ་མའི་གི་བཀའ་དེ་དབྱེ་བ་ཕྱེ་ཡས་ག་ཡོད་མ་རེད་བ། ང་འདི་ལ་མོས་མཐུན་བྱེད་ཀྱི་ཡིན། འདི་ལ་མོས་མཐུན་བྱེད་ཀྱི་མེད་ཟེར་ལབ་ནས་ལྷག་བསམ་རྣམ་དག་སྙིང་སེམས་པ་གཏིང་ནས་ད་རྩེ་གཅིག་ཏུ་དད་པ་དང་དམ་ཚིག་གཡོ་བ་མེད་པ་ཡོད་མཁན་ཅིག་ཡིན་ན། བླ་མའི་བཀའ་གསུང་ཅི་སྒྲུབ་དེ་ད་ཞུ་དགོས་རེད་བསམ་གི། དེ་ང་ཚོའི་གི་རྒྱལ་ཁབ་གཞན་དག་གི་ཅིག་རྒྱལ་པོའི་གི་རྒྱུན་འཛིན་བྱེད་བསྡད་མཁན་གྱི་རྒྱལ་པོའི་རིང་ལུགས་ལབ་ནའི་རེད། མི་གཅིག་རིང་ལུགས་ལབ་ནའི་རེད། དམངས་གཙོའི་གི་བདམས་བཞག་པའི་གི་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཞུ་ནའི་རེད། འདི་དང་ང་རང་ཚོའི་གི་བོད་མི་ཚོ་ལ་ད་འཛམ་བུ་གླིང་ལ་མེད་པའི་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་འདི། འདི་ཚོ་དང་བསྡུར་ཡས་ཁྱོན་ནས་ཡོད་མ་རེད་བ། དེ་དམངས་གཙོ་ཁ་ལ་འཁྱེར་ནས་ཡོང་ནས་ཨ་ནི་གང་བྱུང་མང་བྱུང་བཤད་དེ། བླ་མས་བཀའ་གནང་ཡས་དེ་མ་བྱེད་རེད་བ། དེ་ལ་ལྡོག་སྟེ་སྤོར་ཆོག་ལོག་ནས་ལས་ཀ་གཞན་དག་བྱེད་ག་ཕྱིན། བརྟན་བཞུགས་ཕུལ་བ་ཡིན་ན་ད་བརྟན་བཞུགས་དེ་དངོས་གནས་དྲང་གནས་ཀྱི་ཅིག་ཁ་ཡོད་ལག་ཡོད་ཀྱི་བླ་མའི་སྐུ་ཚེ་དང་། དེ་ལ་ཕན་གྱི་ཡོད་རེད་བས། སྐུ་ཚེ་ཡུན་རིང་བཞུགས་ཡས་ལ་ཕན་གྱི་རེད་ཕན་གྱི་མ་རེད། དེ་ད་ག་སེ་བརྟན་བཞུགས་ལབ་ཡས་དེ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་ཡས་དེ་འདྲ་ག་གེ་མ་རེད་བ། འོ་དེ་འདྲ་ཡིན་དུས་ད་རེས་ཐོལ་རྒྱག་འོ་རྒྱག་ཅིག་ལ་རྒྱལ་སྤྱིའི་གཞོན་སྐྱེས་ཀྱི་ཅིག་ཚོགས་པར་བརྟན་བཞུགས་ཕུལ་དགོས་ལབ་དུས་ཡ་མཚན་ཉན་འགྲོ་བ་ཞིག་ང་ཧང་སངས་སོང་། ད་ལྟ་གང་ལ་ཡ། ཁ་སང་ཉི་མ་ཁ་ཤས་ཤིག་གོང་ལ་སྲིན་པོའི་ཁྲག་རྩ་ལ་གསུང་ཡས་དེ། ད་བརྟན་བཞུགས་ཕུལ་དགོས་ཡོད་པ་ཡིན་ན། བརྟན་བཞུགས་ཕུལ་ཚར་བའི་རྗེས་ལ་དངོས་གནས་དྲང་གནས་ཀྱི་ཅིག་དམ་བཅའ་བཞག་དགོས་ཡ། ཁས་ལེན་དམ་བཅའ་བྱེད་དགོས་ཡ། འདི་ད་གལ་ཆེ་ཤོས་ཤིག་རེད་བ། བརྟན་བཞུགས་ཕུལ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དངུལ་དང་གསེར་དང་། ག་རེ་ཞུ་དགོས་རེད། དངོས་རྫས་ཀྱི་རིགས་དེ་འདྲ་ཕུལ་བའི་ཙམ་གྱིས་འགྲིག་གི་ཡོད་མ་རེད་བ། དེ་འདྲ་དགོས་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་བརྟན་བཞུགས་ཕུལ་ཚར་བའི་རྗེས་ལ་ཁས་ལེན་དམ་བཅའ་དེ་འདྲ་བཞག་ཡས་ཀྱི་གྲ་སྒྲིག་དང་འཆར་གཞི་ཡོད་རེད་ཡོད་མ་རེད། འདི་མེད་པ་ཡིན་ན་བརྟན་བཞུགས་ཕུལ་ན་སྟོང་ཟད་རང་འགྲོ་གི་རེད། དངོས་གནས་འདི་གི་ཚབ་ལ་སྡིག་པ་བསགས་ཡས་ལས་ཀ་རེད་བ། མི་མང་མགོ་མ་ཚོས་མཁན་མང་པོ་ཅིག་ལ་མགོ་སྐོར་བཏང་བྱས་དཔལ་འབྱོར་བསྡུ་རུབ་ཤུགས་ཆེན་པོ་བྱས། ད་འདི་གི་དཔལ་འབྱོར་གནས་སྟངས་དེ་ཚོ་མ་འོངས་པ་ལ་ག་འདྲས་ཆགས་ཀྱི་རེད། དེ་ཚོ་ཚང་མ་ལོ་བརྟན་བཞུགས་ཀྱི་གསལ་བསྒྲགས་མ་བྱས་གོང་ནས། བརྟན་བཞུགས་གོ་སྒྲིག་ཚོགས་ཆུང་འདི་འདི་ཡིན། འགན་འཁྱེར་མཁན་འདི་འདི་ཡིན་ལབ་ན་ཅིག་ངས་ད་ལྟ་བར་དུ་དེ་འདྲ་ཅིག་ཁྱོན་མཐོང་མ་སོང་། བྱེད་སྟངས་བྱེད་ལུགས་ག་འདྲ་བྱེད་ཀྱི་རེད། འཆར་གཞི་ག་རེ་རེད། མ་འོངས་པ་ལ་དངུལ་ལྷག་སོང་ན་བརྟན་བཞུགས་འདི་ནས་འདི་ག་རེ་བྱེད་ཡ་རེད། དེ་ཚོ་ཚང་མ་ལོ་མ་བྱེད་པ་ལ་ང་ཚོ་མི་མང་གིས་ད་ད་ག་སེ་པ་ག་སེ་དངོས་གནས་དྲང་གནས་ཅིག་རྨོངས་དད་ནང་བཞིན་བྱས། ཨ་ནི་ཅིག་སེམས་ཅན་དུད་འགྲོ་ག་པར་ཁྲིད་ཁྲིད་ནང་བཞིན་བྱས་བྱས། རྨོངས་དད་བྱས་བྱས་བརྟན་བཞུགས་ཕུལ་དགོས་རེད་ལབ་པ་ཙམ་གྱིས་འདི་ཚོའི་གི་བར་ལ་གཡོ་སྒྱུ་ཞུགས་རེད། དེ་འདྲ་གི་ཐོག་ནས་དཔེ་ཕྱིན་བཞག་པ་ཡིན་ན། དེ་གི་ཕན་གྱི་ཡོད་དམ་མེད། དེ་བསམ་བློ་བཏང་ཡ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཁས་ལེན་དམ་བཅའ་གཙང་མ་ཞིག་དགོས་ཀྱི་རེད་བ། སྔོན་ཆད་ག་རེ་བྱས་པ་དེ་འགྱོད་བཤགས་བྱེད་ཡ་དང་ད་ཕྱིན་ཆད་དེ་འདྲ་བྱེད་ཀྱི་མེད་ཟེར་ལབ་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་བསྡད་ཡོད་རེད། སོ་སོའི་རྩ་བའི་བླ་མ་དེ་ཐུགས་མ་ཕམ་ཡ་ཅིག་བཟོ་དགོས་ཀྱི་རེད་བ་དེ། ད་དེ་འདྲས་ཅིག་ཡོང་ཡ་གི་དངོས་གནས་དྲང་གནས་ཀྱི་ད་བརྟན་བཞུགས་ལབ་ནས་ངོ་མ་དེ། བླ་མའི་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཟེར་བ། དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་བར་དུ་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་ཡིན་དང་ཡིན། ང་ཚོ་ནང་པ་སངས་རྒྱས་པ་རེད་བ། ཆ་ཚང་ཅིག་ཡིན་དང་ཡིན། ཆབ་སྲིད་ཀྱི་ཐོག་ནས་ད་ལྟ་བར་དུ་དངོས་གནས་བོད་རྒྱ་དཀའ་ངལ་སེལ་ཡས་ཀྱི་ཐོག་ལ་ལམ་སྟོན་ག་རེ་གནང་ཡོད་པ་ཡིན་ནའི་ད་ད་ལྟ་བར་དུ་ནོར་བཞག་རེད་བ། མགོ་ཚོས་མ་སོང་། ཚོས་མེད་ནས་རེད། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་དགོངས་པ་ལམ་སྟོན་གཞི་བཟུང་གི་ད་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་དེ་འདྲས་ཅིག་གི་ད་དམ་བཅའ་ཅིག་ཕུལ་བྱས། ཀུན་སློང་གཙང་མ་ཡག་པོ་ཅིག་ཁྱེར། དམིགས་ཡུལ་དང་ད་གང་ལྟར་མངོན་འདོད་དེ་འདྲས་ཅིག་ད་གང་ལྟར་སེམས་ཀྱི་ནང་ནས་རེད། དགའ་ལྡན་ཕོ་བྲང་ལ་ཡིག་ཐོག་ལ་ཕུལ་ནས་ད་སྐྱབས་མགོན་རིན་པོ་ཆེ་མཚན་ཐོག་ལ་རེད་བ། བརྟན་བཞུགས་མ་ཕུལ་གོང་ནས་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ཁས་ལེན་དམ་བཅའ་དེ་འདྲས་ཅིག་བྱས་བྱས། བརྟན་བཞུགས་ཕུལ་བའི་སྐབས་ལ་ཡར་ཕུལ་གྱི་ཡིན་ནའི་རེད། དེ་གི་གོང་ལ་མི་མང་ལ་གསལ་བསྒྲགས་བྱེད་ཀྱི་ཡིན་ནའི་དམིགས་ཡུལ་དེ་ཡིན་ཟེར་ལབ་ན་དངོས་གནས་དྲང་གནས་ཀྱི་ཅིག་ད་རྒྱལ་སྤྱིའི་གཞོན་སྐྱེས་ཕུལ་གྱི་ཡོད་པ་ཡིན་ནའི། ཁོ་མིང་དོན་མཚུངས་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གིས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཛད་དཀའ་རེད་མ་གཏོགས་ཅིག་གིས་བརྟན་བཞུགས་ད་མང་མ་དྲགས་ན་ཉུང་དྲགས་ཀྱི་མི་འདུག་བ། གཙོ་ཆེ་ཤོས་དེ་ད་ད་ལྟ་བར་དུ་དངོས་གནས་དྲང་གནས་ང་ཚོ་ཕྱི་མིག་ཅིག་བལྟས་ནས་ཕྱིན་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་13པའི་གི་བོད་ཀྱི་ནང་ལ་སྐུ་མ་གཤེགས་པའི་གོང་ལ། བོད་དེ་མ་འོངས་པ་ལ་འགྱུར་བ་བཏང་ཡས་ཀྱི་དགོངས་གཞི་ག་འདྲ་ག་འདྲ་བྱུང་ཤག་ད་དེ་ཚོ་ང་ཚོ་ལོ་རྒྱུས་ནང་བལྟ་བ་ཡིན་ན་ཚང་མ་ལོག་གི་རྣམ་པ་ཚོས་གསན་ཡོད་ཀྱི་རེད་བ། སྐུ་ཕྲེང་13པའི་གི་དགོངས་གཞི་གཞིར་བཟུང་གིས་འགྲོ་ཐུབ་འདུག་འགྲོ་ཐུབ་མི་འདུག་རེད་བ། ཐོལ་རྒྱག་ཧོལ་རྒྱག་གློ་བུར་དུ་དགོངས་པ་ཆོས་དབྱིངས་སུ་ཐིམ་དགོས་ཡས་གནས་སྟངས་བྱུང་རེད་བ། དེ་ཚོ་ཚང་མ་ལོ་སྐབས་དེ་དུས་སྐབས་དེའི་གི་མི་ཐོག་དེ་ཚོ་གི་འགན་འཁྱེར་བའི་སྐབས་ལ་ལམ་ལྷོང་འགྲོ་བཅུག་འདུག་འགྲོ་བཅུག་མི་འདུག་གནས་སྟངས་ག་རེ་ཆགས་ཤག་ད་ཇི་མ་ཇི་བཞིན་བྱེད། ད་ལྟའི་གི་ང་ཚོའི་མི་ཐོག་དེ་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་གནས་ཆུང་ཆོས་རྒྱལ་ཆེན་པོ་གི་བཀའ་ལུང་ཕེབས་པ་ནང་བཞིན་གསུང་གི་དངོས་གནས་དྲང་གནས་ང་ཚོ་མུན་ནག་ཅིག་གི་ནང་ལོགས་ཕེབས། ང་ཚོའི་གི་རྗེས་མའི་གི་མི་ཐོག་དེ་ཚོའི་གི་ང་ཚོ་ལྟ་སྟངས་དེ་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོ་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆབ་སྲིད་ཀྱི་ལམ་སྟོན་དེ་འདྲ་ཞིག་གནང་ཤག་དེའི་སྐབས་ཁོ་རང་བོད་དེ་ཆགས་དང་འཇིག་གི་མཚམས་ལ་སླེབས་པའི་སྐབས་ལ་མི་རིགས་དང་སྐད་ཡིག་ཁོར་ཡུག་རྩ་བརླག་མ་འགྲོ་ཡས་ཀྱི་བོད་རྒྱ་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ལམ་སྟོན་དེ་འདྲ་ཞིག་གནང་ཤག་སྐབས་དེ་དུས་མི་དེ་ཚོ་གི་ཤར་བསྐྱོད་འགྲོ་ཐུབ་མི་འདུག་མི་ཐོག་དེ་ཚོ་གི་འགན་འཁྱེར་མི་འདུག་འདི་ལ་དོགས་ཏེ་ཨ་ནི་རང་བཙན་དང་གང་བྱུང་མང་བྱུང་བཤད་ནས་ཕྱིན་ཤག་འཆར་གཞི་རྒྱུན་ནས་མེད་བསྡད་ཀྱོག་ད་འདི་ལོ་རྒྱུས་ཀྱི་ནང་ལོགས་ལ་རྗེས་མ་གསལ་གྱི་རེད་བ། ང་ཚོའི་མི་ཐོག་དེ་དངོས་གནས་དྲང་གནས་ནག་པོ་ནག་རྐྱང་ཅིག་ད་ཆགས་མ་སྲིད་པ་མ་རེད་འདུག་བ། དེ་འདྲ་ཡིན་དུས། ང་ཚོ་མི་མང་ཚོ་གི་དགོངས་པ་བཞེས་དཔེ་མ་སྲིད་གལ་ཆེན་པོ་ཆགས་ཤག་བསམ་གྱི་འདུག་རྣམ་པ་ཚོས་ཀྱི་ཁྱིམ་ཚང་གི་ནང་ལོགས་ལ་སྤུ་གུ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་གི་ཕ་མ་གིས་ད་འགན་འཁྱེར་བྱས་སློབ་གསོ་རྒྱག་དགོས་ཡ་བྱས་སྤུ་གུ་ག་རེ་བྱེད་ན་ཡོད་པ་ག་བ་འཛུལ་ཞུགས་བྱེད་དགོས་ན་འཛུལ་མ་བཅུག་པ་བྱས། ད་ད་ལྟ་གཞོན་སྐྱེས་ཚོགས་པ་ལབ་མཁན་འདི་ཐོལ་རྒྱག་ཧོལ་རྒྱག་ཅིག་ལ་རེད་བ། ད་ངེད་ཀྱིས་ཧ་གོ་ཡ་བྱས་པ་ཡིན་ན། འདིའི་སྔོན་ལ་2021གི་འོས་བསྡུ་གི་སྲིད་སྐྱོང་འོས་མི། སྐལ་རྡོར་གྱིས་ཐེངས་གཅིག་ངོ་དེབ་ནང་ལ་གསལ་བསྒྲགས་བྱས་བྱས་བརྟན་བཞུགས་ཡིན་ན་ཅིག་ཕུལ་གྱི་ཡིན་ཟེར་ད་རྒྱལ་སྤྱིའི་གཞོན་སྐྱེས་ཀྱི། དེ་འདྲའི་སྐད་ཆ་ཅིག་གསལ་བསྒྲགས་ཅིག་བྱས་སོང་བ། ད་འདིའི་གི་རྒྱུ་མཚན་མར་མཐུད་བྱས་ད་ལྟ་མདུན་ལ་ཐོན་ཡ་དེ་ད་གཞོན་སྐྱེས་དེ་འདྲ་ཐོན་བཅུག་རྒྱབ་ལ་དམིགས་ཡུལ་ག་རེ་འཁྱེར་བསྡད་ཡོད་རེད། རང་བཞིན་གྱིས་སེམས་འཚབ་སླེབས་ཀྱི་འདུག་དེ་ལ་དགག་བྱ་དང་དེ་འདྲ་ག་གེ་མེད། ངོ་དེབ་དང་དེ་འདྲའི་གི་ནང་ལོགས་ལ་ཁྱབ་བསྒྲགས་དེ་འདྲ་འགྲོ་བསྡད་ཀྱི་འདུག་འདས་པའི་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་ཀ་བྱེད་བསྡད་མཁན། དེ་སྔ་རྡ་རམ་ས་ལར་ཡོད་བསྡད་མཁན། དེང་སང་ཝ་ཤིང་ཊོན་ཌི་སི་ལ་ཡོད་བསྡད་མཁན་གང་ཟག་ཅིག་གིས་དེ་མ་སྐད་ཆ་ཅིག་བཤད་ནས་ཁྱབ་བསྒྲགས་ཤིག་བཏང་གི་འདུག་ད་བརྟན་བཞུགས་ཡིན་ན་ཞིག་ཕུལ་དགོས་རེད། ལོ་རྒྱུས་རང་བཞིན་རེད། ད་གོ་སྐབས་རེད། འདི་ཕུལ་ཡས་དེ་ལ་གཞོན་སྐྱེས་གང་མང་མང་མཉམ་ཞུགས་བྱེད་དགོས་རེད། མཉམ་ཞུགས་བྱེད་ཡས་དེ་ལ་དེབ་སྐྱེལ་བྱེད་དགོས་རེད། རེ་ཇི་སི་ཊ੍ރེ་ཤན་ལབ་རོགས་འདི་བྱེད་དགོས་རེད། སྟབས་བདེ་པོ་དཔེ་ཡོད། ཆོལ་ཁ་དང་ཆོས་ལུགས་དེ་འདྲ་བྲིས་དགོས་ཀྱི་ཡོད་མ་རེད། ད་འདི་ལ་དུས་གྲངས་ཐོ་ལེན་དགོས་རེད་བ། གཞོན་སྐྱེས་ཀྱི་གྲངས་ཐོ་དེ་ལེན་དགོས་རེད་བ། ད་2026གི་འོས་བསྡུ་དེ་སླེབས་པའི་ཉེ་བའི་ཆ་དེ་བོ་དེ་འདྲ་ཡིན་དུས་འདི་ཚོ་ཆབ་སྲིད་དང་འབྲེལ་བ་མེད་མ་སྲིད་པ་དེ་འདྲ་མ་རེད་བ། ཅིག་བྱས་ན་ངས་ནོར་སྲིད་པ་རེད། དོགས་པ་རྣམ་རྟོག་རང་བཞིན་གྱིས་ཟ་ཡོང་གི་འདུག་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེང་སང་བརྟན་བཞུགས་དང་གོང་ས་མཆོག་དང་དེ་ཚོ་བེད་ཁོ་རང་བེད་སྤྱོད་ལོག་པ་བཏང་བྱས་ཆབ་སྲིད་ནང་ཁྲིད་འགྲོ་མཁན་མང་པོ་ཞེ་པོ་ཞིག་འདུག་བ། དེ་ཚོའི་ད་ལྟ་གཞོན་སྐྱེས་ཀྱི་བརྟན་བཞུགས་ཁྱབ་བསྒྲགས་བཏང་དེ་ངས་དེ་སྐད་ཆ་མང་མདུན་ལ་བཤད་ནས་ངོ་དེབ་ནང་འདུག་བ། དྲ་ཚིགས་མང་པོ་འགྲོ་གི་འདུག་བ། རང་བཙན་ཁ་ལ་འཁྱེར་འགྲོ་དེ་ངས་དེ་འདྲས་ཁྱབ་བསྒྲགས་བཏང་གི་འདུག་ཤུགས་ཆེ་ཅིག་བླ་མའི་བཀའ་སྒྲུབ་ཡས་བཞག་ནས་དེ་ཡི་ལྡོག་ཕྱོགས་དཔེ་སེམས་ཆེ་མ་བྱེད་ལབ་ཡས་དེ་ཚང་མ་བྱེད་ནས་སྤོར་ཅོག་ལོག་འགྲོ་དེ་ངས་ཤ་སྟག་ཅིག་གི་ད་ལྟ་དེ་གཞོན་སྐྱེས་བརྟན་བཞུགས་ཡིན་ན་ཅིག་ལབ་བྱས། ད་དེ་ང་ཚོའི་གི་མི་མང་གིས་ཏོག་ཙམ་སྤྱང་གྲུང་གནང་བྱས་དེ་ཚོ་གི་ཐོག་ལ་ཐུགས་སྣང་གནང་ནས་མགོ་མ་འཁོར་བ་ཅིག་ཏན་ཏན་གནང་དགོས་རེད་བསམ་གྱི་འདུག་ཞེ་དྲག་གི་ཞེད་སྣང་ཚ་བོ་རེད་འདུག་ད་ཁོང་ཚོའི་སྤྱི་ཚོགས་དེ། ད་ག་འདྲས་འདྲ་བོ་ཅིག་བྱས་བྱས་མི་མང་མགོ་སྐོར་བཏང་དགོས་ཡིན་ན་རེད་བ། དེ་ཡི་ཆབ་སྲིད་ནང་ལ་མ་བརྟན་བཞུགས་དེ་ཚོ་ཆབ་སྲིད་ནང་འཁྲུལ་བ་ཡིན་ན་ཞེ་དྲག་གི་ཉེན་ཁ་ཚ་བོ་རེད་བསམ་གྱི་འདུག་དེ་ཚོའི་གི་ཐོག་ལ་ཏན་ཏན་དགའ་ལྡན་ཕོ་བྲང་གི་བརྟན་བཞུགས་དང་འབྲེལ་བའི་ཐོག་ནས་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་ད་དྲུང་ཆེ་མང་པོ་ཞེ་པོ་ཅིག་ཡོད་རེད། འབྲེལ་ཡོད་དྲུང་ཆེ་སུ་ཆགས་ཀྱི་ཡོད་པ་ཡིན་ནའི། དངོས་གནས་དེ་ཚོའི་གི་ཐོག་ལ་ཐུགས་ཞིབ་ནན་པོ་གནང་དགོས་ཡ་ཅིག་ནན་པོ་གནང་རོགས་གནང་ཟེར་ལ་འདི་སོ་སོའི་གི་སྙིང་ཁོང་རུས་པའི་གཏིང་ནས་གསོལ་འདེབས་ཞུ་གི་ཡོད། ད་བརྟན་བཞུགས་ཕུལ་གི་འདུག་ལབ་པ་ཙམ་གྱིས་འགྲིག་མི་འདུག་ད་དེ་ཕུལ་གི་ཡོད་པ་ཙམ་གྱིས་དེ་ཚོ་ལ་ཞིབ་འཇུག་གནང་བྱས་ག་འདྲ་ག་འདྲ་ཡིན་མེད། སུ་རེད་ཤག་འགན་འཁྱེར་མཁན་སུ་རེད། མ་འོངས་པ་ལ་དཔལ་འབྱོར་བསྡུ་རུབ་ཤུགས་ཆེན་པོ་བྱས་བྱས་ད་དཔལ་འབྱོར་ག་ལ་གང་འཚམ་རག་གི་འདུག་ཟེར་ལ་ནི། དེ་བཅར་འདྲི་དང་ལེན་ཞིག་ནང་ལ་གཞོན་སྐྱེས་ཅིག་བཤད་ཀྱི་འདུག་ག་དཔེ་མ་སྲིད་ཉེན་ཁ་ཚ་བོ་རེད་ད་དེ་ཚོ། ག་འདྲ་བྱེད་ཀྱི་རེད། དཔལ་འབྱོར་དེ་ཚོ་ལྷག་མ་དེ་ཚོ་ག་བ་བེད་སྤྱོད་བཏང་གི་རེད། དངོས་གནས་བྱས་ན་བརྟན་བཞུགས་ལ་ག་རེ་བྱུང་བ་དེ་ཁོ་རྩོད་གཞི་ག་ཡོད་མ་རེད། ག་རེ་ལབ་ན་ཁོ་ཤ་ཁུ་རང་འདེམས་བྱེད་བྱས་ག་རེ་ཆེད་དུ་ཡིན་པ་དེ་བྱེད་དགོས་སྐོར་རེད། དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངུལ་དང་དེ་འདྲ་ག་འདྲ་སོང་ཞེད་སྣང་ཚ་བོ་རེད་དོ། དེ་འདྲ་ཡིན་དུས་དེ་ཚོ་ཡི་ཅིག་ད་ལྟའི་གཞོན་སྐྱེས་ཀྱི་དེ་རེད་ལབ་ནས་བརྟན་བཞུགས་ཕུལ་དགོས་རེད། རྒྱལ་སྤྱིའི་གཞོན་སྐྱེས་རེད་ལབ་ཡ་ཐོབ་རྒྱག་དགོས་རྒྱག་ཅིག་ལ་རེད་བ། དངོས་གནས་བྱས་པ་ཡིན་ན་རྒྱལ་སྤྱིའི་གཞོན་སྐྱེས་ཀྱི་བརྟན་བཞུགས་དགོས་ཡ་ཁོ་རང་ཡོད་མ་རེད་བ། གང་ལྟར་ན་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཉེ་ཆར་བརྟན་བཞུགས་ཕུལ་ཚར་ཚར། འདི་གི་ཁོངས་ལ་མ་ཚུད་པའི་གི་རྒྱ་བལ་འབྲུག་གསུམ་དང་ཡུ་རོབ་ཨ་རི་ནང་ལོགས་ལ་བོད་མི་ཡོད་དོ་ཅོག་ངས་ཞུས་སོང་བ། གོང་དུ་ཞུས་པ་ནང་བཞིན་དོལ་རྒྱལ་བསྟེན་མཁན་དང་། རྒྱ་ནག་རྒྱུག་ཁྱི་ཡིན་ན་མ་གཏོགས་ཅིག་གི་འདིའི་ཁོངས་གཏོགས་ལ་ཚུད་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོ་སྐུ་ཚབ་དོན་གཅོད་ཁོངས་གཏོགས་ལ་ཚུད་དགོས་རེད། གཞིས་ཆགས་ཁག་ཚང་མ་ལོ་ནང་སྲིད་ཁོངས་གཏོགས་བྱས་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོངས་གཏོགས་ཚུད། འདི་གི་ཚབ་བྱས་ནས་བོད་མི་ཡོད་དོ་ཅོག་གི་བརྟན་བཞུགས་དེ་ཕུལ་དགོས་རེད་ད། ད་གཞོན་སྐྱེས་བརྟན་བཞུགས་ལ་ལོགས་ཀ་ག་ཅིག་ལ་དགོས་དགོས་རེད། དེའི་དེབ་སྐྱེལ་བྱེད་དགོས་ཡ་ཅིག་དེ་གི་གྲངས་ཐོ་དང་ཁ་པར་ཨང་གྲངས་དང་དེ་ཚོ་བེད་གང་ཚང་དགོས་རེད། ད་དེ་ཚོ་དམིགས་ཡུལ་ག་རེ་རེད། དེ་རང་བཞིན་གྱི་དྲི་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་འོ་འདི་གི་ཐོག་ལ་ད་སོ་སོའི་གི་རང་བཞིན་གྱི་ཅིག་སྐད་ཆ་དེ་འདྲ་གོ་ཡོང་དུས་སེམས་འཚབ་འདྲ་བོ་ཅིག་བྱུང་སོང་། འོ་དེ་འདྲ་ཅིག་ཞུ་ན་བསམ་སོང་།